འོ་ཡ། ད་ཁྱེད་ཚོ་མ་ལྷོད་ལྷོད་བྱས་ཉན་ཤོག་ང་ཚོ་ཨེ་འདྲ་ཡིན་ད། ད་རེས་ང་ཚོ་ཚོགས་ཆེན་དེ་དེ་རིང་ནས་ཕར་བརྩིས་བྱས་ཉི་མ་10་ཏག་ཏག་ཞིག་རག་བསྡད་ཡོད་རེད། ད་ཚེས་པ་12་བར་དུ་རེད་ད། དེ་རིང་ཚེས་པ་3་རེད་བ། སང་ཉིན་དྲུག་པ་ཚེས་བཞི་བྱས་དེ་འདྲས་ཀྱི་ཐོག་ནས་མར་སླེབས་ཡོད་ཀྱི། ད་ཚེས་པ་12་བར་དུ་ང་ཚོ་འདི་གསུང་ཆོས་ཚོགས་ཡག་ཚོགས་ཆེན་འདི་གི་ཆ་ཚང་ཡོད་རེད། ཚེས་པ་12་དེའི་ནང་ལ་ཡང་ད་ང་ཚོ་ད་ལྟ་བདུན་དེ་ང་ཚོ་ཉི་མ་གསུམ་བཞི་ཞིག་ངས་འདི་ནས་མར་ནང་ཆོས་ངོ་སྤྲོད་ཀྱི་ཟུར་བྱས་བྱས་མར་འགྲེལ་བཤད་རྒྱག་རྒྱུ་བྱས། འདི་ནས་ང་ཚོ་ཉི་མ་གསུམ་ཙམ་ཅིག་གི་རྗེས་ལ་ཡང་ངས་འདི་ནས་མར་དཔེ་ཆ་བཀྲམ་གྱི་ཡིན། ཨ་ནི་ང་ཚོ་ཕ་མའི་དྲིན་ལན་གསོ་ཡག་གི་སྐོར་གྱི་དཔེ་ཆ་ཅིག་ཡོད་རེད། ཕ་མའི་དྲིན་ལན་གསོ་སྟངས་གསོ་ལུགས་ག་འདྲས་གསོ་དགོས་ཀྱི་ཡོད་མེད་དེ་འདྲ་སྐོར་གྱི་དཔེ་ཆ་གཅིག་པོ་མར་བཀྲམ་ཆོག་ངས་བི་ནེ་སུ་ལྷ་ས་ནས་ཚུར་ཁྱེར་ཏེ་དཔེ་ཆ་དང་ཡང་ཞེ་དྲག་གི་གི་མ་ད། ད་རེས་ང་ཚོ་ཁྲིད་ཡག་གི་དཔེ་ཆ་དེ་གཅིག་དེ་གུང་ཐང་རིན་པོ་ཆེ་གིས་བརྩམས་ཤོག་གི་ཕ་མའི་དྲིན་ལན་གསོ་ཡག་སྐོར་གྱི་དཔེ་ཆ་གཅིག་ཡོད་རེད། དེ་གཅིག་ཁྲིད་ཡིན་ད། ང་ཚོ་གྲོང་གསེབ་ལ་ཡང་ཕ་མའི་དྲིན་ལན་གསོ་ཡག་དེ་སྐོར་ལ་ཡང་གང་གས་གཟབ་གཟབ་ཞིག་བྱེད་དགོས་ཀྱི་ཡོད་རེད་པ། དེ་ནས་དེ་ཚར་སོང་ན་ཨ་ནི་ང་ཚོ་ད་ལྟ་དགེ་བཤེས་གླང་དར་མ་ཆེན་པོས་བརྩམས་ཤོག་གི་བློ་སྦྱོང་ཚིག་བརྒྱད་མ་ཟེར་ཤོག་རེད། བློ་སྦྱོང་ཚིག་བརྒྱད་མ་ཟེར་ཤོག་འོ་དེ་ང་ཚོ་གཅིག་ཁྲིད་ཡིན་ད། དཔེ་ཆ་ཤོག་གུ་གཅིག་ལས་ཡོད་མ་རེད། ཉུང་ཉུང་ཞེ་པོ་ཅིག་ཡོད་དེ། དོན་དག་དཔེ་གལ་ཆེན་པོ་དོན་དག་འདུ་ཆེན་པོ། དོན་དག་གལ་ཆེན་པོ་ཡག་པོ་རྐྱང་རྐྱང་རེ་ཆགས་དུས་ད་ད་རེས་ཨ་ལེ་ཅེ། ང་ཚོ་ད་ལྟ་འདི་ཚོགས་དུས་ཡག་གི་གསུང་ཆོས་ཀྱི་རྩིས་གཞི་དེ་འོ་དེ་འདྲ་ཕྱིན་ད། ཨ་ནི་ང་ཚོ་འདི་ཚང་ཡག་དེ་ཚེས་པ་12་ཀྱི་ཉིན་ཀ་ཚར་གི་ཡོད་རེད། ད་ཅིག་ཕར་གྲོལ་འགྲོ་ཡག་གི་རྩིས་གཞི་དེ་དེ་རིང་ཚེས་པ་3་ནས་བྱས་གཞུག་གུ་ང་ཚོ་ཚེས་པ་12་ཉིན་ཀ་ནི་ཕར་ད་དེ་མ་སོང་ནས་ཕར་བྲིས་འགྲོ་གི་ཡོད། ད་འོ་དེ་བེ་དོ་ཡིན་ད། ད་ཁྱེད་ཚོ་ཡག་པོ་ཞིག་ཉན་ཤོག་ཨ། དེ་ནས་མར་བཤད་དེ་ཡག་དེ། ཨ་ནི་ང་ཚོ་རྒན་གོག་ཚོ་ངོས་ནས་ཆ་མཚོན་པ་ནས་ལས་ཕལ་ཆེར་འདི་ང་ཚོ་གསུང་ཆོས་ཚོགས་བྱས་མང་ཚོགས་ཐུག་བྱས་སྐད་ཆ་ཞུ་ཡག་གི་གོ་སྐབས་རག་ཟེར་ནས་ཡང་འདྲ་དེ་འདྲ་ཟེར་ཡག་དེ། ད་ཧ་ལམ་ད་རེས་དང་པོ་འདྲ་བ་རེ་ཆགས་བསྡད་ཀྱི་རེད། མི་ཚེ་ནང་ཐེངས་མ་དང་པོ་དེ་རེད་ད། རྟག་པར་ཞིག་ང་ཚོ་འདི་ཚོགས་ཡག་ཁོ་རང་ཡོད་མ་རེད། དེ་སང་ཁྱེད་ཚོ་མར་ཡག་པོ་བྱས་ནས་མར་སེམས་ལ་མར་ཡག་པོ་ཅིག་བཞག་བྱས་ཉན་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ད། ད་ང་ཚོ་འདྲ་ད། དེ་རིང་གི་རྩིས་གཞི་འདི་ད་ཁྱེད་ཚོས་ཅིག་ཁྱིམ་ཚང་ནང་ལ་ཡང་ཞིང་པ་ཡིན་ནའི་འགྲིག་གི་འདུག་འབྲོག་པ་ཡིན་ནའི་འགྲིག་གི་འདུག་ཚོང་པ་ཡིན་ནའི་འགྲིག་གི་འདུག་གང་ལྟར་ང་ཚོ་ཁྱིམ་ཚང་གི་འཚོ་བ་གི་དོན་དག་བྱས་རྗེས་ལས་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ད་དངོས་གནས་ཅིག་འཛམ་བུ་གླིང་ལ་ཡང་ང་ཚོ་ལས་ལས་ཀ་གལ་ཆེ་ཅིག་དང་། ང་ཚོ་ལས་བྲེལ་བ་ཚ་གི་མི་འཛམ་གླིང་འདིའི་སྒང་ལ་ཨ་ཡོད་ཟེར་ན་ཕལ་ཆེར་མེད་པ་འདྲ་བོ་ཆགས་དེ་རེད། ཉི་མ་གཅིག་ཡང་མར་དལ་དལ་ལྷོད་ལྷོད་བྱས་མར་སྡོད་ཡག་གོ་སྐབས་ཧ་ལམ་ང་ཚོ་ཤར་མི་སྲིད་པ་འདྲ་བོ་ཞིག་འོ་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ག་རེད་དེ། ད་དེ་རིང་གི་རྩིས་གཞི་དེ་ང་ཚོས་སོ་སོའི་ཁྱིམ་ཚང་ནང་གི་དོན་དག་རེད། ལས་ཀ་རེད། འཚོ་བའི་སྐོར་ལ་རྒྱུག་དགོས་ཡག་དེ་འདྲ་ཡིན་ན་ཡང་འདྲ། ཚོང་ཁང་ཟ་ཁང་ཟིན་དགོས་ཡག་སྐོར་གྱི་ལས་ཀ་ཡིན་ན་ཡང་འདྲ། དེ་ཚོ་མང་པོ་ཅིག་ང་ཚོས་དེ་རིང་འདིར་བློས་གཏོང་བྱས་བྱས་ཕར་མཚམས་བཞག་བྱས། ད་དེ་རིང་ང་ཚོ་འདིར་འཛོམས་བསྡད་ཡོད་རེད་པ། ད་དེ་རིང་འདིར་འཛོམས་ཡག་གི་དམིགས་ཡུལ་ཟེར་ནས་མི་འདུག་འཛོམས་ཡག་གི་རྒྱུ་མཚན་རེད་དེ། དེ་རིང་འདིར་བོད་རིགས་ཆོས་སྡེ་ལ་ཡང་ལྷ་མོའི་སོར་ཞིག་འཁྲབ་བྱས། དེ་འདྲའི་གི་ཐོག་ནས་ང་ཚོ་གང་ག་ལྟད་མོ་ལྟ་ག་ཡོང་པ་རེད་བྱས་ནས། དེ་འདྲའི་གི་ཐོག་ནས་འཛོམས་བསྡད་རྒྱུ་ཟེར་གྱི་མ་རེད། ཡང་དེ་རིང་འདིར་བོད་རིགས་ཆོས་སྡེ་ལ་ཡང་ཁ་ལག་ཅིག་མ་འདྲ་ཞིག་བཏང་གི་ཡོད་པ་བྱས་བྱས། དེ་འདྲའི་གི་ཐོག་ནས་ང་ཚོ་འདིར་བོད་རིགས་ཆོས་སྡེ་ལ་ཡང་འཛོམས་བསྡད་ཡོད་རེད་བྱས་ནས། དེ་འདྲའི་གི་ཐོག་ནས་འཛོམས་རྒྱུ་ཟེར་གྱི་མ་རེད། ཡང་དེ་རིང་འདིར་བོད་རིགས་ཆོས་སྡེ་ལ་ཡང་ལྷ་ས་ནས་མི་སླེབས་རེད་ཟེར་གྱི་འདུག་རང་ཚོ་ནས་དབུ་ཁྲིད་སླེབས་རེད་ཟེར་གྱི་འདུག་ཁྱིམ་ཚང་རེ་རེ་ཁྲི་རེ་སྤྲད་ཀྱི་རེད་ཟེར་གྱི་བྱས་བྱས། དེ་འདྲས་སུ་ང་ཚོ་འཛོམས་རྒྱུ་ཟེར་གྱི་མ་རེད། བཏང་ན་དེ་རིང་ང་ཚོ་འདིར་སོ་སོའི་དོན་དག་རེད། སོ་སོའི་ལས་ཀ་རེད། སོ་སོའི་གཅིག་གི་དཔལ་འབྱོར་བསག་ཡག་གི་འགྲོ་སྟངས་རེད། ཡོང་སྒོ་བཙལ་སྟངས་རེད། དེ་ཚོ་གང་ག་ཕར་བཞག་རྗེས། དེ་རིང་ང་ཚོ་འདིར་འཛོམས་དགོས་ཡག་གི་དོན་དག་འདི། ད་ང་ཚོ་གང་གས་བསམ་བློ་བཏང་རྗེས། ཆོས་ཟེར་བསམ་བཏང་རྗེས་ང་ཚོ་འདིར་འཛོམས་དུས། ཁྱེད་རྣམ་པ་གཅིག་ད་ང་ཚོ་ཞིང་པ་རེད། ཁག་གཅིག་ནི་ང་ཚོ་ད་ལྟ་འདིར་བཙས་མ་ལངས་ཚར་ཤག་ད་ལྟ་བཙས་མ་རྔ་དང་རྔ་བཞིན་པའི་སྐབས། སྟོན་ལས་བྱེད་དེ་བྱེད་བཞིན་པའི་སྐབས་རེད་འདུག་ག་ཁ་སང་ང་ཚོ་འདིར་རྒན་གོག་ཚོ་ཕར་ཕེབས་དུས་ང་ཚོ་སྟོན་ལས་མ་ལངས་ཚར་འདུག་འདུག་ལབ་པ་རེད་དེ། ཨ་ནི་གོ་སྐབས་དེ་དེ་གཏོང་གི་སླེབས་ཤག་ཤག་དུས་ཚོད་དེ་ཁ་ཐུག་ཏུ་ཏག་ཏག་དེ་གཏོང་གི་ཤོག་བསྡད་པ་རེད། གཞན་སྟོན་ལས་མ་ལངས་ཚར། གཞན་མིན་ན་སྟོན་ལས་ཚར་ཚར་ནས་འདི་བྱས་བྱས་ནས་མང་ཚོགས་ཏོག་ཙམ་ང་ཚོ་འདིར་ཅིག་ཡང་ཉན་ཡག་ཡོད་དུས་ཚོད་རེ་བྱས་བྱས། ད་ང་དང་ཁྱེད་ཚོ་འདི་གའི་གང་ག་སྟོན་ལས་དང་བཅས་པ་དཔེ་བྲེལ་བ་ཚ་པོ་ཞེ་པོ་ཅིག་ཡོད་རེད་དེ། ཆ་ཚང་ཕར་བློས་བཏང་བྱས་བཞག་བྱས་དེ་རིང་ང་ཚོ་འདི་བོད་རིགས་ཆོས་སྡེ་མདུན་ལ་འཛོམས་དགོས་ཡག་འདི་རྒྱུ་མཚན་གཅིག་རང་ཡོད་དེ། འདི་ག་རེ་ཟེར་ན་ང་ཚོ་ཆོས་ཟེར་སྐད་ཆ་ད་ག་རང་ད། ཆོས་ཟེར་དེ་ཆེད་དུ་འཛོམས་བསྡད་རྒྱུ་འདི་རེད་ད། ཆོས་ཟེར་ཡག་དེ་ང་ཚོ་གང་གས་བསམ་བློ་ཡག་པོ་བཏང་ཤོག་ཨ། ང་ཚོ་སྐྱེས་ས་འདི་བོད་ལུང་པ་ལ་སྐྱེས་བསྡད་ཡོད་རེད། སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་བསྡད་ཡོད་རེད། སོ་སོ་མར་སྐྱེས་ཡོང་དུས་ནས་ནང་གི་པ་ཕ་ཨ་མ་ཨ་ཅག་ཅི་ལྕོག་གྲོང་པ་ཡས་མས་ལུང་པ་དང་བཅས་པ་གང་ག་ད་ཆོས་ཁས་ལེན་མཁན་གྱི་མི་རིགས་ཆགས་བསྡད་ཡོད་རེད། ཆོས་ཁས་ལེན་མཁན་གྱི་མི་རིགས་དེ་དེ་རིང་ཁ་སང་གཅིག་ལོ་གཅིག་གཉིས་གཅིག་ནང་ལ་ཡ་ཟེར་དེ་རེ་ཅིག་ཉན་བྱས། ཨ་ནི་དེ་འདྲའི་གི་ཐོག་ནས་འགུལ་སྐྱོད་རེ་ཅིག་ཐེབས་བྱས། རྟིང་སྐུལ་རེ་ཐེབས་བྱས་བྱས། ཨ་ནི་ང་ཚོ་ཆོས་འགོ་བཙུགས་པའི་སོ་དེ་འདྲ་མ་རེད། ཆོས་ཁས་ལེན་ཡག་དེ་ང་ཚོའི་སྤོ་བོའི་སྤོ་བོ་སྤོ་བོའི་སྤོ་བོ་སྤོ་བོའི་སྤོ་བོ་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་བརྒྱུད་བྱས་དེ་འདྲའི་གི་ཐོག་ནས་ང་ཚོ་བོད་པ་ཚོས་ད་བོད་རིགས་ཡིན་ཕྱིན་ཆད་ལ་ཡ་དེའི་གཅིག་ཤ་རེད། པགས་པ་རེད། ཁྲག་རེད། རུས་ཁོག་རེད། གང་གའི་དཀྱིལ་ལ་མ་ད་ང་ཚོ་ཆོས་ཟེར་སྐད་ཆ་དེ་ད་ང་ཚོ་དཀྱིལ་ལ་དཔེ་དེ་སིམ་ཚར་བའི་བཟོ་ཆགས་ཚར། ཕལ་ཆེར་ང་ཚོའི་ཁྲག་དང་རུས་ཁོག་དང་པགས་པ་དང་བཅས་པ་གང་གའི་དཀྱིལ་ལ་ཡ་ད་ཆོས་ཆོས་ཆོས་ཟེར་ཡག་གི་བག་ཆགས་ཟེར་ནས་མི་འདུག་གོམས་གཤིས་ཟེར་ནས་མི་འདུག་དེ་ང་ཚོ་མཐུག་པོ་ཞེ་པོ་ཅིག་སླེབས་བསྡད་རེད་པ། དེ་སོང་ད་ ང་ཚོ་དེ་རིང་འདིར་ཆོས་ཀྱི་དོན་དག་ལ་འཛོམས་ཡག་ཅིག་དང་ཆོས་ལ་དགའ་སྣང་རེ་ཅིག་ཕྲན་བུ་སླེབས་དུས་ཡང་འདི་ཉི་མ་གཅིག་གཉིས་ནང་ལ་ཡང་ཅིག་ཨབ་སང་སུར་བྱས་རྗེས་དགའ་སྣང་ལེན་འཇོག་སུ་དེ་འདྲས་མིན་པ་བྱས། ད་ང་ཚོའི་ཕ་མེས་ཡང་མེས་ལོ་2000་ལྷག་ཅིག་གི་ལོ་རྒྱུས་དང་1000་ལྷག་ཅིག་གི་ལོ་རྒྱུས་སྔ་རོལ་ནས་ང་ཚོ་བོད་ལ་ཆོས་དར་རྗེས་དེ་འདྲའི་གི་ཐོག་ནས་མ་ང་ཚོ་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་མ་བརྒྱུད་རྗེས་ད་ཆོས་ཀྱི་དད་པའི་སྲོལ་དེ་སླེབས་བསྡད་ཡོད་རེད་པ། ད་དེ་ཡིན་པ་དེ་ང་ཚོ་གང་གས་མཁྱེན་གསལ་རེ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་ལ་ཆོས་དར་ཡོང་དུས་དང་ཆོས་ཀྱི་དང་པོ་འདི་ཇི་སྲིད་དེ་མངའ་རིས་ནས་ཚུར་རྗེས་ཨ་ནི་ང་ཚོ་ཆོས་དར་རིམ་པས་རིམ་པས་ལྷོ་ཁ་ལ་སླེབས། ཨ་ནི་རིམ་པས་རིམ་པས་ཕར་དབུས་གཙང་གཞན་དག་ལ་ཕར་ཕྱིན་རྗེས་བལ་སོ་ངོ་དང་གཙང་ངོ་དང་བྱང་ནག་ཆུ་ངོ་དང་དེ་འདྲས་ལ་ཕར་དར་འགྲོ་ཡག་སོགས་ཆགས་རྗེས་གང་ལྟར་ང་ཚོ་ཆོས་ཟེར་ཡ་དེ་ང་ཚོའི་ལུང་པ་འདི་ནང་ལ་དར་རྗེས་ད་ལོ་སྟོང་ཕྲག་མང་པོ་བརྒལ་རྗེས་ང་ཚོ་ཆགས་འགྲོ་གི་ཡོད། ད་ང་ཚོའི་ད་ལྟ་བསམ་བློ་ནང་ལ་ཡོད་དུས་འཇོག་གི་ཆོས་ཀྱི་དགའ་སྣང་ཟེར་ནས་མི་འདུག་ཆོས་ལ་ཡང་དད་པ་ཕྲན་བུ་ཡོད་དུས་འཇོག་དེ་ད་ལོ་སྟོང་ཕྲག་མང་པོ་སྔ་རོལ་ནས་གནས་དུས་འཇོག་གི་དད་པ་དེ་ཆགས་དུས་འཇོག་རེད་མ་གཏོགས་གཅིག་དེ་རིང་ཁ་སང་ང་ཚོ་ཉི་མ་གཅིག་གཉིས་ཀྱི་ནང་ལ་ཡང་ཚུར་སླེབས་དུས་འཇོག་གི་དད་པའི་སྲོལ་ཅིག་དང་ཨབ་སག་སྲོལ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་ང་ཚོའི་དད་པ་དེ་དཔེ་མི་སྲིད་ཀྱི་ཅིག་ད་རྒྱང་ཐག་རིང་པོ་ཡོད་དུས་འཇོག་ཅིག་དང་། དད་པ་དེ་དཔེ་གཏིང་རྣོ་པོ་ཞེ་པོ་ཅིག་ཡོད་དུས་འཇོག་ཅིག་དང་། ཅིག་མ་ཅིག་དེ་ཉིད་ཡིན་ན་རྩ་དེ་དཔེ་ཞེ་པོ་ཅིག་གི་རྩ་རིང་པོ་སོང་དུས་འཇོག་གི་དེ་འདྲས་ཀྱི་དད་པ་ཞིག་ཆགས་དུས་འཇོག་རེད་མ་གཏོགས་ཅིག་ཁ་ཡི་གེ་ཅིག་ང་ཚོ་ཕོ་མ་དེ་ཕྱི་ལ་སོར་བཅད་ཨ་ལ་པ་ལ་ཅིག་ཁ་ཡེབ་ཡེབ་ཅིག་གི་དོན་ལ་སླེབས་དུས་འཇོག་གི་དད་པ་དེ་མ་རེད། ད་ཡིན་ན་ཡང་ང་ཚོ་བསམ་བློ་བཏང་དགོས་ཡ་གཅིག་རང་འདུག་ག་བསམ་བློ་བཏང་དགོས་ཡ་གཅིག་པོ་དེ་ག་རེ་ཆགས་འདུག་ཟེར་ལབ་ཡོང་དུས་དོ། ང་ཚོ་ཆོས་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡིན་མིན་དེ་ང་ཚོ་རྩད་གཅོད་བཏང་། ང་ཚོས་ད་ལྟ་བར་དུ་59་བར་དུ་འདུག་སེ་ཡོང་པ་རེད། ད་ལྟ་བར་དུ་ད་ག་རང་རེད། དཔེར་ན་59་བར་དུ་ཆ་མཚོན་པ་ཡིན་ན་ང་ཚོ་དགོན་པའི་ནང་ལ་ཡིན་ཡ། སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་གྲྭ་ས་འགྲིམ་ས། ཅིག་སློབ་གཉེར་རྒྱག་ས་དཔེ་ཆ་ལྟ་ས་ཅིག་ཡོད་སའི་དགོན་པ་ཅིག་ནང་ལ་ཡ། ཆོས་མགོ་ཚོས་མཁན་མང་པོ་ཡོད་རེད་ལ། མགོ་ཚོས་པ་ཙམ་དུ་མ་ཟད་པར་ཉམས་ལེན་ལ་བསྐྱལ་ནས་རྒྱུད་ཐོག་ལ་སྐྱེས་བྱས། རྟོགས་པའི་མྱུ་གུ་ལག་རྩེར་སྨིན་དུས་འཇོག་གི་སྐྱེས་བུ་དམ་པ་བྱ་དེ་ཇི་སྙེད་ཅིག་གྲངས་ལས་འདས་པ་ཞིག་ཡོང་དུས་ཡོད་རེད། རེད་དེ་མང་ཚོགས་ཀྱི་དཀྱིལ་ལ་མར་བསམ་བློ་བཏང་ཡོང་པའི་ཁ་ཐུག་ལ་ཡོང་དུས་ད། འོ་ད་ལྐུགས་པ་ལྐུགས་རྐྱང་སྐྱོ་པོ་ཞེ་པོ་ཅིག་ཆོས་ཀྱི་གནས་ཚད་ཁོ་རྩ་བ་ཉིད་ནས་ད་མགོ་མ་ཚོས་པ། ཆོས་ཟེར་ད་ག་འདྲ་ཞིག་ཟེར་གྱི་རེད་ཟེར་ལབ་ཡོང་དུས་ད། ཨ་ནི་སྐོར་ར་འགྲོ་ཡ་དེ་ལ་ཟེར་གྱི་རེད། བསང་བཏང་དེ་ལ་ཟེར་གྱི་རེད། གནས་སྐོར་འགྲོ་ཡ་དེ་ལ་ཟེར་གྱི་རེད་ཟེར་ཡ་ཞིག་མ་གཏོགས་ཨ་ནི་གཞན་དག་ག་གེ་གི་ཅིག་ཆོས་ཀྱི་འགྲོ་སྟངས་འགྲོ་ལུགས་སྐད་ཆ་ག་འདྲ་ག་འདྲ་ཡིན་མིན་ཁོ་རྩ་བ་ཉིད་ནས་མགོ་མ་ཚོས་པའི་བཟོ་ཅིག་ཆགས་འགྲོ་གི་འདུག་ག་དེ་སོང་ད་ད་རིང་ང་ཚོ་དེ་རིང་ནས་ཕར་བརྩིས་རྗེས། ང་ཚོ་ཉི་མ་གསུམ་བརྩིས་རྗེས། ཨ་ནི་ང་ཚོ་ནང་ཆོས་ངོ་སྤྲོད་ཀྱི་སོར་བྱས་རྗེས། ཆོས་ལུགས་ཟེར་ཡ་དེ་ག་འདྲ་ཅིག་མིན་ང་ཚོས་བསམ་བློ་ཅིག་བཏང་གི་ཡིན་ད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་གཅིག་གི་ཆུ་ཚོད་24་རིང་ག་ང་ཚོས་བསམ་བློ་ག་རེ་བཏང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཆོས་ཟེར་ལབ་ཡིན་པའི་ཁ་ཐུག་ལ་ཡིན་ཡང་། སེམས་ཀྱི་ནང་ལ་ཡང་། ཆོས་ལ་དད་པ་ཅིག་ཡོད་ན་ད་ད་གའི་འགྲིག་བསྡད་ཀྱི་རེད་བསམ་བསམ་བློ་དེ་བཏང་གི་ཡོད་རེད་པ་ད། ཞེ་པོ་དེ་འདྲ་གི་ཕ་གིར་ཅིག་དཔེ་ཆ་བལྟས་ནས་དཔེ་ཆའི་གཏིང་སྔོག་བྱས། གཏིང་ཟབ་པོ་ཞེ་པོ་ཅིག་མིག་ནང་འཛུལ་བྱས་བྱེད་དགོས་ཀྱི་ཡོད་མ་རེད། གང་ལྟར་ད་ཆོས་ལ་དད་པ་ཅིག་དང་ཆོས་ཁས་ལེན་མཁན་ཅིག་དང་། སྐྱེ་བ་སྔ་ཕྱི་ལ་དད་པ་ཡོད་དུས་ཅིག་དང་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ན་ད་ད་གའི་འགྲིག་གི་རེད་བསམ་བྱས་བྱས། ང་ཚོ་ནམ་རྒྱུན་དུས་རྒྱུན་དུ་འོ་ད་དེ་འདྲའི་ཅིག་ནས་འགྲོ་བསྡད་ཀྱི་ཡོད་ད། ང་ཆོས་ལ་དད་པ་ཡོད། ང་ཆོས་ལ་དད་པ་ཡོད་ཟེར། དེ་འདྲའི་གཅིག་པོ་གཅིག་གིས་ང་ཚོ་ཨ་ནི་གཅིག་གྲོད་ཁོག་རྒྱགས་པའི་བཟོ་ཅིག་དང་བློ་ཚིམ་པའི་བཟོ་ཅིག་ལ་བརྩིས། ཨ་ནི་དད་པ་འདི་ལ་ལག་པ་འཇུས་བྱས་ཏེ་དད་པ་འདི་རྩ་བ་ལ་བཞག་བྱས། གཅིག་སློབ་དེབ་ལྟ་ཡ་དཔེ་ཆ་ལྟ་ཡ་དེབ་སྔོག་ཡ། དེ་ཚོའི་གྲས་ཀ་ད་ང་ཚོས་ག་གེ་གཅིག་ནམ་རྒྱུན་དུས་རྒྱུན་དུ་ནས་བསམ་བློ་སྐོར་རྩ་བ་ཉིད་ནས་གཏོང་གི་ཡོད་མ་རེད། དེ་སོང་ད་ང་ཚོའི་ད་ལྟའི་ཆོས་ལ་དད་པ་བྱེད་རེད་བ། སེམས་ཀྱི་ནང་གི་ཆོས་ཀྱི་དད་པ་འདི་ལམ་དང་ལུགས་སྲོལ་སོགས་ཅིག་ག་ལ་ཕྱིན་པ་རེད་མ་གཏོགས་ཅིག་དངོས་གནས་ཀྱི་ཅིག་རྒྱུ་མཚན་ཞུ་ཡ་ཡོད་དུ་ཡོད་ཅིག་དང་། དང་པོ་འདི་རེད་གཉིས་པ་འདི་རེད་བྱས་ནས་རྒྱུ་མ་བུ་དུས་དེ་མ་སོང་དུས་ལྟ་ཡ་ཡོད་དུ་ཡོད་ཀྱི་དད་པ་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། ད་ང་ཚོའི་དད་པ་དེ་ངའི་སེམས་ནང་ལ་ཡོད་དུ་ཡོད་ཀྱི་ཆོས་ལ་དགའ་བའི་དགའ་སྣང་ཟེར་ནས་མི་འདུག་ཆོས་ལ་དད་པའི་དད་པ་འདི་ག་འདྲ་ཅིག་གི་ཐོག་ནས་སླེབས་འདུག་ཟེར་ལབ་འདོད་འདུག་ངའི་པཱ་ལགས་ཀྱིས་ཆོས་བྱེད་ཀྱི་རེད། ངའི་ཨ་མ་ལགས་ཀྱིས་ཆོས་བྱེད་ཀྱི་རེད། ངའི་ལུང་པའི་ནང་གི་མི་དེ་གིས་ཆོས་བྱེད་ཀྱི་རེད། ཨ་ནི་ང་ཆོས་ལ་དད་པ་ཡོད་ཟེར་འོ་དེ་འདྲའི་ཅིག་མ་གཏོགས་ཅིག་གི་གཞན་དག་གི་དེ་ལས་ཕར་སྤྲོས་བྱས་ད་རྒྱ་ཆེན་པོ་དེ་འདྲ་དང་གཏིང་ཟབ་པོ་དེ་འདྲ་རྩ་བ་ཉིད་ནས་ཡོད་མ། ད་ཆོས་ཀྱི་དགའ་སྣང་དེ་དང་ཆོས་ཀྱི་དད་པ་དེ་ཁ་ཡོད་ཆགས་འདུག་ད། ཇ་དང་མ་སོང་ནས་དཔེ་དཀྲུགས་བྱས་དཔེ་ཇ་སུན་མ་བཟོས་བྱས། མར་དང་ཇ་གཉིས་པོ་དེ་དཔེ་དེ་འདྲེས་བྱས། ཞུ་བ་ཕུ་རྒྱག་དུས་ད། དཔེ་ལོགས་ཀ་རྒྱུན་ནས་གཏོང་ཡ་མེད་འཇོག་སོ་དེ་འདྲ་ཆགས་བསྡད་ཡོད་མ་རེད། ཁ་དེ་མར་དེ་ཁ་དེ་དཔེ་ཅིག་ཕོ་མ་རྒྱབ་ཤིང་ལ་སོགས་བྱས་ཁ་དེ། ཁ་ཡེབ་ཡེབ་བྱས་བསྡད་ཤིང་སོ་ཞུ་བ་དེ་འདྲ་སོ། ད་ང་ཚོའི་ཆོས་ཀྱི་དད་པ་དེ་འོ་དེ་འདྲ་རེད། ག་རེ་ཟེར་ན་ང་ཚོ་གཅིག་ཁ་ཆག་སྣ་རལ་གྱི་སུ་འདྲ་ད། ཁྱིམ་ཚང་ནང་ལ་ཆག་སྒོ་དེ་འདྲ་ད་ན་ཚ་སུ་འདྲ་ད། དེ་འདྲས་ཏོག་ཙམ་བྱུང་སོང་ན། ང་ཚོས་ལམ་སང་ཁ་བཏང་གི་འདུག་བ། ཨ་ནི་ཁ་བཏང་པ་ཙམ་དུ་མ་ཟད་པར་ང་ཚོས་སྐབས་རེ་སྐབས་རེ་ལས་འབྲས་ལས། ཡིད་ཆེས་ཀྱི་བརླག་འགྲོ་བརླག་འགྲོ་བྱེད་ཡག་སུ་འདྲ་ད། ཨ་ནི་མཚམས་མཚམས་ང་ཚོས་དཔེ་སྐད་ཆ་ཚབས་ཆེན་ཞེ་པོ་ཅིག་དཔེ་དངོས་གནས། སྐད་ཆ་ཐབས་སྡུག་དཔེ། སྐད་ཆ་ཉེན་ཁ་ལྗིད་པོ་ཞེ་པོ་ཅིག་དང་སྐད་ཆ་ཧམ་པ་ཆེན་པོ་ཞེ་པོ་དེ་འདྲས། ང་ཚོས་བཤད་ཀྱི་ཡོད་རེད། དཔེར་ན། ཚོའི་ཁྱིམ་ཚང་ནང་ལ་ཡང་ན་ཚ་སུ་འདྲ་བྱུང་རྗེས། དཀའ་ངལ་དེ་འདྲ་ཁྲ་ལ་ཁྲིམས་དཔོན་འདྲ་འཕྲད་ཡིན་པའི་ཁ་ཐུག་ལ་ཡང་། ཨ་ནི་ཕར་ཕྱོགས་ཀྱི་གྲོགས་པོ་འདི། སྤུ་གུ་རེད། ལས་ཀ་རེད། ཞིང་ཁ་རེད། གང་གི་ཆ་ནས་ཀྱང་ཕ་གི་ཅིག་ད་ལམ་འགྲོ་རྒྱུག་པོ་ཅིག་ད་ཡག་པོ་ཅིག་ཡོང་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་ང་ཚོས་ཅིག་མང་པོ་ཞེ་པོ་ཅིག་ལབ་ཀྱི་འདུག་ཡག་སོ་རེ་ཅིག་ཡོང་བསྡད་ཀྱི་འདུག་ག། དཔེར་ན་ང་ཚོ་ན་ཚ་འདྲ་གཅིག་གཞུག་གཅིག་མཐུད་གཅིག་གཞུག་གཅིག་མཐུད་བྱས། རྫོགས་རྒྱུ་མེད་པ་ལྟ་བུ་རེ་ཅིག་ན་ཚ་རེ་ཞིག་ཡོང་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་ང་ཚོ་ནམ་རྒྱུན་ག་རེ་བཤད་ཀྱི་ཡོད་རེད། ངས་ད་ལྟ་བར་དུ་དཔེ་ཞབས་བརྟན་ད་ག་རུམ་ཞིག་བྱས་པ་ཡིན། མཆོད་མཇལ་ད་ག་རུམ་ཞིག་ཕྱིན་པ་ཡིན། དགོན་པ་ལ་ཡང་ཞལ་འདེབས་ད་ག་རུམ་ཞིག་ཕུལ་བ་ཡིན་ཏེ། འོ་ད་ན་ཚ་ནི་ང་ཚོའི་ཁྱིམ་ཚང་ནང་ལ་རྫོགས་རྒྱུ་མེད་པ་ཞིག་ཡོང་གི། ཨ་ནི་གང་ལྟར་གང་ལྟར་ནི་ང་ཚོའི་སྐད་ཆ་ཚབས་ཆེན་ཞེ་པོ་ཅིག་དངོས་གནས་དཔེ་ལྟ་ལོག་མདོག་ངན་ཞེ་པོ་དེ་འདྲ་གི་ཤོད་ཡག་གི་སྐད་ཆ་དེ་ཅིག་ང་ཚོ་ག་རེ་བཤད་ཀྱི་ཡོད་ཟེར་ལབ་དུས་དུ། དཀོན་མཆོག་གིས་དྲང་པོ་གནང་གི་མི་འདུག་ཟེར་ཡིན་བསམ་འདྲ། དཀོན་མཆོག་གིས་དྲང་པོ་ཁྱོན་ནས་གནང་གི་མི་འདུག། ང་ཚོའི་ཁྱིམ་ཚང་ནང་ལ་ནི་དཔེ་དེ་སྡུག་སྡུག་སྡུག་པ་འགྲོ་གི། ད་ཅིའི་ཅི་ལ་ཡག་པོ་ཞེ་པོ་ཅིག་ཡོང་ཉེ་ཉོག་ཉོག་ཉོག་ལ་ཡག་པོ་ཞེ་པོ་ཅིག་ཡོང་གི་ཞེས་བྱས། ཨ་ནི་ང་ཚོའི་ཁ་ནས་ཅིག་ད་རེས་ཁྱིམ་ཚང་ནང་ལ་འཕྲད་དེ་དཀའ་ངལ་དེ་དང་། ཁྱེད་རང་ཕོག་དེ་ཉོག་གི་སྡུག་དཀའ་ལས་དེ། ད་དཀོན་མཆོག་གིས་ཅིག་ད་བཟོས་ཤིག་ཡོད་ཡིན་པའི་བཟོ་འདྲ་ཅིག་ངོས་འཛིན་བྱས་རྗེས། ཨ་ནི་དཀོན་མཆོག་གིས་དྲང་པོ་གནང་གི་མི་འདུག་ཟེར་ཡིན་བཟོ་དེ། ང་ཚོ་ནམ་རྒྱུན་དེ་འདྲའི་བཤད་ཀྱི་བསྡད་ཀྱི་ཡོད་པ། ཏོག་ཙམ་འགྲིག་གི་ཡོད་མ་རེད། ད་འདི་བསམ་བློ་བཏང་དུས་ད་ང་ཚོ་དགོངས་པ་བཞེས་ཨ། ཏོག་དང་ཉི་མས་དྲོས་ཏེ་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་འགྲོ་དུས་ཐ་མལ་པ་ཟེར་ཏེ། ཏག་ཏག་རང་ཆགས་པ་འདྲ། ནམ་རྒྱུན་ཁྱིམ་ཚང་ནང་ལ་ཡང་ལས་ཀ་ལམ་འགྲོ་རྒྱུག་པོ་རུ་ཅིག་བྱུང་། ཟ་རྒྱུ་འཐུང་རྒྱུ་ཨོ་ཙི་རེ་བྱུང་། ན་ཚ་ཟེར་གལ་མ་བྱུང་བ་བྱས་འདུག་ཨ་ཅིག་རྐྱེན་ཁ་ལན་ཁ་འདྲའི་གནས་ཚུལ་འདྲའི་གལ་མ་འཕྲད་པ་བྱས་རྗེས། དེ་ཞེས་པའི་ཁ་ཐུག་ལ་ཡང་། དཀོན་མཆོག་དཀོན་མཆོག་བསམ་བསམ་ཞིག་དང་དཀོན་མཆོག་གིས་མཁྱེན་བསམ་བསམ་བྱས་རྗེས། དཀོན་མཆོག་ལ་དགའ་སྣང་ཅིག་དང་། ཅིག་གི་སེམས་ཀྱི་ནང་ལ་ཡ་དད་པའི་བཟོ་ཅིག་སླེབས། ཨ་ནི་རྙོག་དྲ་རེ་ཞིག་ཏོག་ཙམ་སླེབས་པ་དང་ཨ་ནི་ལམ་སང་ཅིག་ཁ་བཏང་ཡག་བཟོ་བྱས་འདོད་དོ། ད་ང་ཚོའི་དད་པ་དེ་བརྟན་པོ་རྩ་བ་ཉིད་ནས་མི་འདུག་ག། དད་པ་དཔེ་དེ་ཅིག་སོབ་སོབ་ཆགས་འགྲོ། དད་པ་མ་སེམས་ཀྱི་དཀྱིལ་ལ་མར་འཛུལ་བྱས། ཡིན་མདོག་ཁ་པོ་རེ་ཞུས་ནས་མེད་དུ་ཡོད་བཟོ་ཅིག་ང་ཚོ་སྐབས་རེ་སྐབས་རེ་ཁྱིམ་ཚང་ཞེ་པོ་ཅིག་ཡོད་རེད། འདིའི་གཞུག་ཏུ་ཡང་ང་ཚོ་དགེ་འདུན་པ་ཚོས་དགོངས་པ་བཞེས་ཤོག་ཨ། ང་ཚོས་སོ་སོའི་སེམས་ཀྱི་ནང་ལ་དངོས་གནས་ཀྱི་དད་པ་བརྟན་པོ་ཞིག་འདུག་ག། དད་པ་དེ་ད་ག་ཞིག་ཁ་ཡབ་ཡབ་ཨ་ལ་པ་ལ། མི་ལད་ཟློས་བྱས་བྱས་ལས་སུ་ཞིག་འདུག་ག་ག་འདྲ་འདུག་ག། ཨ་ནི་སེམས་ནང་ལ་དད་པ་ཡོད་པ་ཡིན་ན་ནི། རྒྱུ་མཚན་གྱི་སྟོབས་ལ་བརྟེན་ནས་སྐྱེས་དེ་ཉོག་གི་དད་པ་ཞིག་རེད་འདུག་གས། དཔེར་ན་ང་ཚོ་རྟགས་ཡང་དག་ལ་བརྟེན་ནས་སྐྱེས་དེ་ཉོག་གི་དད་པ་ཟེར་ནས་ཤེས་ནས། རྒྱུ་མཚན་བསམ་བློ་བཏང་ནས། ཨ་ནི་སྐྱེས་དེ་ཉོག་གི་དད་པ་རྐྱང་རྐྱང་རྐྱང་ཐ་མ་རེད་ཤག་བསམ་གི་འདི་འདྲས་ཀྱི་ཅིག་དད་པ་འདི་འདྲས་རེད་དོ་ད་ག་ཞིག་གཡམ་རྒྱུག་གི་སོར་བྱས་བྱས། ང་ཚོ་སྲང་ལམ་ནང་གི་ཁྱི་དེ་འདྲ་རེད་བྱས། ཁྱི་གཞན་དག་ཅིག་གིས་ཝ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 ་ཟེར་ནས་ཅིག་འཆང་ཡག་རེ་ཅིག་གོ་སོང་ན། ཨ་ནི་ཁོ་རས་འཆང་བྱས་སྦ་ཁ་འཐེན་ཕྱིན་པ་མ་གཏོགས་ཅིག་གིས། སྦ་ཁ་ག་པར་ཤར་ལ་འཐེན་གྱི་ཡོད་དང་ནུབ་ལ་འཐེན་གྱི་ཡོད། ག་པར་འཐེན་གྱི་ཡོད་མེད་ཧ་ཁོ་རེ་རྩ་བ་ཉིད་ནས་གོ་གི་ཡོད་མ་རེད། ད་ང་ཚོའི་དད་པ་དེ་འོ་དེ་འདྲའི་གི་སོར་ཅིག་མིའི་གཡམ་རྒྱུག་གི་སོར་ཅིག་དང་། མིའི་ལད་ཟློས་གི་སོར་ཅིག་གིས་བྱས་བྱས། དད་པ་དེ་སླེབས་དོ་དངོས་གནས་ཀྱི་སེམས་ཀྱི་ནང་ལ་ཡང་། སོ་སོ་རང་གི་རང་འགུལ་ཅིག་གི་སྟེང་ནས་སླེབས་དེ་ཡོད་འདྲ་བྱས་ན། ད་ང་ཚོ་མིའི་གཡམ་རྒྱུག་གི་སོར་བྱས། མིའི་ལད་ཟློས་ཀྱི་སོར་བྱས། མི་གྲོང་པ་ཡས་མས་དང་ཚོ་གང་ག་ལ་ཡང་ཆགས་སྡང་སོར་བྱས་བྱས། དེ་འདྲའི་གི་ཐོག་ནས་སྐྱེས་དེ་ཡོད་ཀྱི་དད་པ་དེ་ནི་དེ་ཆོ་ཡོད་མ་རེད་ད། ཆོས་འགྲུབ་ཡོད་མ་རེད། ཆོས་ཟེར་ཡག་དེ་སོ་སོའི་སེམས་ཀྱི་ནང་ནས་རྒྱུ་མཚན་ཅིག་མཐོང་བྱས། ཨ་ནི་ག་འདྲ་ག་འདྲ་ཡིན་མིན་གྱི་བསམ་བློ་བཏང་བྱས་ཅིག་སྐྱེས་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ད་ག་ཅིག་མིས་བྱེད་ཀྱི་ང་བྱེད་ཀྱི། མིས་འདྲ་འདྲ་བྱེད་ཀྱི་ང་བྱེད་ཀྱི་བྱས་བྱས། མི་ལ་འགྲན་ཟླ་བྱས་བྱས་པའི་བཟོ་རེད། མི་ལ་ཆགས་སྡང་བྱས་བྱས་པའི་བཟོ་རེད། འོ་དེ་འདྲ་ལ་བརྟེན་ནས་སྐྱེས་དེ་ཡོད་ཀྱི་དད་པ་དེ། དད་པ་སྤུས་གཙང་མ་ཞིག་རྩ་བ་ཉིད་ནས་མ་རེད། དད་པ་ཡག་པོ་ཞིག་མ་རེད། ད་ངས་དེ་གི་ཟེར་དུས་ཡང་ངོ་དེ་སྐད་ཆ་དེ་ལྟར་ད་འདི་ཡོད། དེ་གའི་གང་ག་གནས་ཚུལ་གཙོ་བོ་དེ་གང་ཐུག་གི་ཡོད་རེད་ཟེར་ལབ་འདོད་དོ། ང་ཚོ་སྐྱབས་སུ་མཆི་སྐྱབས་སུ་མཆི་བསམ་བསམ་ཞིག་མ་གཏོགས་ཅིག་གི། དངོས་གནས་ཀྱི་སེམས་གཏིང་རང་ནས་ད། སེམས་ཀྱི་ནང་ནས་ང་ཚོས་དཔེ་ཆ་ལྟ་ཡག་གི་གོམས་གཤིས་དེ་ང་ཚོར་ཡོད་མ་རེད། དེབ་ལྟ་ཡག་གོམས་གཤིས་དེ་ང་ཚོར་ཡོད་མ་རེད། ང་ཚོ་བོད་པ་ལ་ཡང་། གཤིས་ཀ་སྡུག་ཤོས་ནང་སྡུག་ཤོས་ཤིག་ག་རེ་ཡོད་ཟེར་ལབ་འདོད་དོ། དེབ་ལྟ་སྐྱིད་པོ་ཡོད་མ་རེད། བོད་པ་དེ་དེབ་ལྟ་ཡག་གཤིས་ཀ། དཔེར་ན་ང་ཚོ་བོད་པ་ཚོང་ཁང་ནང་ལ་ཡང་ཚོང་རྒྱག་མཁན་སླེབས་མ་སོང་ན་ཨ་ནི་སྟག་རྩེ་རྒྱབ་སྡོད་ཡག་བཟོ་དང་མ་ཅང་རྒྱབ་སྡོད་ཡག་བཟོ་དང་ཤོ་རྒྱབ་སྡོད་ཡག་བཟོ་དེ་འདྲའི་གི་རྩེད་མོ་རྩེ་སྡོད་ཡག་ཞིག་མ་གཏོགས་ཅིག་གི་དེབ་མར་སྔོག་བྱས་དེབ་ཀློག་བྱས་སྡོད་ཡག་ཅིག་དེ་ང་ཚོའི་གཤིས་ཀ་ཁོ་རང་ལ་རྩ་བ་ཉིད་ནས་མི་འདུག་ག། ད་ང་ཚོ་དེབ་ལྟ་ཡག་གི་གཤིས་ཀ་དེ་རྩ་བ་ཉིད་ནས་ཡོད་མ་རེད་ན་ཨ་ནི་གཉིས་སུ་ཅིག་མི་ལ་ཕར་སྐད་ཆ་དྲིས་བྱས་དེའི་ནང་དོན་ག་འདྲས་རེད། ཕ་གིའི་ནང་དོན་ག་འདྲས་རེད། ནི་ག་འདྲས་སེ་ལབ་དགོས་རེད། ཕ་གི་ག་འདྲས་སེ་རེད། ཆོས་ཀྱི་འགྲོ་སྟངས་ག་འདྲས་ག་འདྲས། ཡང་འདི་འདྲས་ཀྱི་སྐད་ཆ་དྲིས་ཡག་གི་གཤིས་ཀ་དེ་ང་ཚོ་བོད་པ་ལ་དེ་རང་ཡོད་མ། བོད་པ་ཚོ་ཁ་སང་པོ་ཞེ་པོ་རང་ཡོད་མ་རེད་ད། འདི་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ཀྱི་ནང་བསམ་བཏང་དུས་ད། ང་ཚོ་བོད་པའི་སྐྱོན་རེད། འཛམ་གླིང་མི་མང་གི་དཀྱིལ་ལ་ཡང་བསམ་བློ་བཏང་དུས་ད་ང་ཚོ་བོད་པ་ལ་མ་ཚང་དེ་ཅོག་གི་གཤིས་ཀ་གཅིག་ད་བོད་པ་དེབ་ལྟ་ཡག་ལ་དགའ་པོ་རྩ་བ་ཉིད་ནས་ཡོད་མ་རེད། དུས་ཚོད་སྟོང་པ་མང་པོ་བྱས་པ་ན་འདུག་སེ་ཅིག་ཁ་བརྡ་ཅིག་སླེབས་བྱས། ཅི་འགྲིག་མི་འགྲིག་རེ་བྱས་བྱས་འདུག་དུས་ཚོད་རྒྱག་དེ་མ་གཏོགས་ཅིག་གི་དེབ་ལྟ་ཡག་གི་གཤིས་ཀ་དེ་ང་ཚོ་བོད་པ་ལ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་དེབ་ལྟ་ཡག་གི་གཤིས་ཀ་དེ་མེད་དུས་ད་ང་ཚོས་དཔེ་ཆའི་སྐོར་གྱི་དེབ་ཞིག་ད་ལྟ་ཐུབ་ཀྱི་ཡོད་མ་རེད། ཨ་ནི་དཔེ་ཆའི་སྐོར་གྱི་དེབ་ཞིག་ད་ལྟ་མ་ཐུབ་པ་སོང་ཙང་ད་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ན་ཤེས་ཀྱི་ཡོད་མ་རེད། དེ་སོང་ཨ་ནི་ང་ཚོ་དགོངས་པ་བཞེས་ཨ། ངས་འདི་འདྲ་མ་དྲི་བ་དུ་མ་སོང་ནས་མང་ཞིག་བསྐུལ་བྱས། ག་འདྲས་ཅིག་ལ་ཆོས་ཟེར་གྱི་རེད། ཆོས་ཟེར་ག་རེ། ཆོས་ཟེར་ཟ་ཡག་རེད། འཐུང་ཡག་རེད། གོན་ཡག་རེད། ག་རེ་རེད་ཟེར་གྱི་འདུག་ན། ཨ་ནི་དགོན་པར་མཛུབ་གུ་བཙུགས་བྱས། ཆོས་ཟེར་ན་ཕ་གིའི་དགོན་པ་དེར་ལྟ་ཟེར་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ཡང་མིན་ན་ཆོས་ཟེར་དུས་ག་པར་ཟེར་གྱི་རེད་ཟེར་ན། གཙང་སྒོ་ལ་མཛུབ་གུ་བཙུགས་ཡག་ཉེན་ཁ་ཆེན་པོ་ཡོད་རེད་ད། གསང་སྒོ་ལ་མཛུབ་གུ་བཙུགས་བྱས་ཆོད་ཟེར་ན་འོ་ཡི་གེ་རེད། ཡི་གེ་ནང་ལ་ཆོད་བྱེད་དུས་ག་འདྲས་བྱེད་དགོས་རེད་ཟེར་གྱི་འདུག་ན། ཨ་ནི། རྩང་བཏང་དགོས་རེད། རྩམ་པ་མི་འདྲ་བཏང་དགོས་རེད། ཤིང་མི་འདྲ་བཏང་དགོས་རེད། བ་ལུ་དང་མཁན་པ་དང་སུ་ལུ་དེ་ཚོ་མི་འདྲ་བཏང་དགོས་རེད་ཟེར་ནས། འདི་ཟེར་ཡག་གི་ཉེན་ཁ་ཆེན་པོ། ཨ་ལས་ཆོད་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་ཁོ་རང་ང་ཚོས་རྩ་བ་ཉིད་ནས་མགོ་ཚོས་ཀྱི་མི་འདུག་ག། དེ་དང་ང་ཚོས་བསམ་བློ་ཡག་པོ་བཏང་། ཨ་ལས་ང་ཚོ་ལོ་རིམ་དུ་མ་སོང་ན་འདི་གཅིག་འགྲིམ་ཉེན་ཡིན་ན། ང་ཚོ་ད་ལྟ་སློབ་ཆུང་ལོ་རིམ་དང་པོའི་ཆུ་ཚད་རྩ་བ་ཉིད་ནས་རག་གི་ཡོད་མ་རེད། ཆོས་ལུགས་ཀྱི་ཐོག་ནས། ད་དགའ་པོ་ནི་ཞེ་པོ་ཅིག་ཡོད་རེད་ཆོས་ལ། དཔེར་ན་ཆོས་ཟེར་མཁན་ཤེས་ཀྱི་མ་རེད། ང་ཚོ་གཅིག་ཕོ་གསར་མོ་གསར་སུ་འདྲ་དང་སྤུ་གུ་དར་ཐོར་དེ་འདྲ་དང་། པཱ་ལགས་ཨ་མ་ལགས་དེ་འདྲ་ཡིན་པ་ཆ་བཞག་ནས་ལས། སོ་སོ་ཆོས་ཁྱོན་ནས་ཤེས་ཀྱི་ཡོད་མ་རེད། སེམས་ཀྱི་ནང་ལ་ཆོས་ལ་དགའ་པོ་ཞེ་པོ་ཅིག་ཡོད་པའི་རྟགས་དེ་ལ་ཡ། ང་ཚོ་ག་རེ་བསྟན་གྱི་འདུག་ཟེར་ལབ་ཡོང་དུས་དུ། དོ་ཟ་ཁང་ཚོང་ཁང་ནང་དུ་ཡིན་ན་ཡང་འདྲ། རྩེད་མོ་རྩེ་ས་དུ་ཡིན་ན་མི་འཛོམས་ས་དེ་ལ་ཡ། མི་ཁ་ཤས་ཀྱིས་ཆོས་ལ་ཡ། ཅིག་དགག་པའི་སུ་འདྲ་རྒྱབ་ཆོས་ལ་ཡ་ལ་ལོ་དེ་འདྲ་བཏང་དུས་དུ། ཁོང་ཁྲོ་ཞེ་པོ་ཟ་གི་འདུག་གོ། ཁོ་ཨ་ཕའི་རོ་སང་སང་རེ་ཞིག་དྲན་བསྡད་ཀྱི་འདུག་གོ། འོ་དེ་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་གྱི་འདུག་ན། སེམས་ནང་ལ་དགའ་སྣང་ཞེ་པོ་ཅིག་ཡོད་པའི་རྟགས་དེ་འོ་དེ་དུས་བསྟན་གྱི་ཡོད་རེད། རེད་དེ་ད་ནི་ཁྱེད་རང་གིས་གཅིག་ཆོས་ལ་འདུག་སེ་མི་གཞན་དག་ཅིག་གིས་དཔེར་ན། གཅིག་ང་ཚོ་དོ་གཅིག་ཆོས་ལ་ལབ་ལོབ་དེ་འདྲ་བཏང་སྐྱེ་བ་སྔ་ཕྱི་ས་དེ་ཡོད་མ་བཏང་ཆོས་ས་དེ་སྐྱག་རྫུན་ལྟ་ཟིན་སུ་འདྲ། དེ་འདྲ་ལབ་ཀྱི་བསྡད་པ་ན། སེམས་ནང་ལ་མ་སྐྱིད་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ཁོ་ཨ་ཕའི་རོ་སོག་སྐམ་པ་བསམ་ས་རུ། དེ་འདྲ་དྲན་བསྡད་ཀྱི་འདུག་ད་འདི་ཡིས་ང་ཚོ་ཆོས་ལ་རྒྱུ་མཚན་ཤོད་ཡག་ད་གལ་ཡོད་མ་རེད། འདི་ག་རེ་རྟགས་བསྟན་གྱི་རེད་ཟེར་ན། སེམས་ཀྱི་གཏིང་གཏིང་མ་ནས་ཆོས་ལ་དགའ་སྣང་ཡོད་པའི་རྟགས་དེ་དུས་བསྟན་གྱི་ཡོད་རེད། རེད་དེ་ད་ག་འདྲས་སེ་རེད་ག་འདྲས་སེ་མ་རེད་ཟེར་ན་ད་ཤོད་ཡག་ཡོད་མ་རེད། ག་གེ་ཅིག་ཤོད་ཡག་ཁོ་རང་ཡོད་མ་རེད། ད་ཆོས་ཟེར་ད་ག་འདྲས་རེད་ཟེར་ན། ཆོས་ཟེར་དེ་རྡུང་ཉེན་ན། གྲྭ་པ་དང་ཨ་ནེ་ལ་མཛུབ་གུ་བཙུགས་བྱས་ཆོས་ཟེར་ན་འོ་ཕ་གིར་བསྡད་ཟེར་ཉེན་ཁ་ཡོད། ང་ཚོས་བསམ་བློ་གཏོང་དང་ག་འདྲ་ཅིག་ལ་ཆོས་ཟེར་དགོས་ཀྱི་འདུག་ཆོས་ཟེར་ག་རེ་རེད། ང་ཚོ་འདི་རྒན་གོག་མང་པོ་ཞེ་དྲག་འདུག་རྒན་གོག་ཚོ་ང་ཚོ་ད་ལྟ་བར་དུ་ཆོས་བྱས་བྱས་ཡོང་པ་རེད། ཨ་ནི་ང་ཚོ་ལོ་ཆུང་ཆུང་མང་པོ་འདུག་ལོ་ཆུང་ཆུང་ཚོ་ད་ང་ཚོ་ཆོས་འགོ་བཙུགས་ནས་ཆོས་ལ་དགའ་སྣང་འདི་སླེབས་ནས་ལོ་མང་པོ་ཕྱིན་པ་རེད། ང་ཚོ་ཆུང་ཆུང་སྒང་ནས་ཆོས་ལ་དགའ་སྣང་ཞེ་པོ་ཅིག་རེད། ག་འདྲ་ཅིག་ལ་ཆོས་ཟེར་གྱི་རེད་ཟེར་ནས་ཁྱེད་རང་ཚོ་གཅིག་མི་རེ་ངོ་རེ་ལ་ཡ། དྲི་བ་དུ་མ་སོང་ནས་གཅིག་བསྐུར་ཉེན་ཡིན་ན། བདེ་སྐྱིད་ལ་ལབ་ཡག་ཡིན་རྒྱུ་ཧ་ལམ་ཡོད་ཀྱི་མ་རེད་ད། ག་འདྲ་ཅིག་ལ་ཆོས་ཟེར་གྱི་རེད་ཟེར་ན། ངའི་ཁྱིམ་ཚང་ནང་ལ་ཡ། ཡབ་སྲས་གསུམ་གྱི་སྐུ་གཅིག་ཡོད་དེ་ཆོས་རེད་ཟེར་འགྲོ་ཡོད། ཡང་མིན་ན་ངའི་ཁྱིམ་ཚང་ནང་ལ་ཡ། བརྒྱད་སྟོང་གཟུངས་བསྡུས་ཀྱི་དཔེ་ཆ་ཡོད། དེ་ཆོས་མིན་འགྲོ་ཟེར་འགྲོ་ཡོད། ཨ་ནི་དེ་ལྟར་ཆུ་ཚད་15ཡག་གི་དེ་ཆོས་ཟེར་དུས། དཔེ་ཆ་གཅིག་ལ་ངོས་འཛིན་བྱས་བྱས་མཛུབ་གུ་བཙུགས་བྱས། ཆོས་ཟེར་དེ་འདྲ་ཅིག་ལ་ཟེར་གྱི་རེད་ད་ཟེར་ཉེན་དེ། དེ་མང་ཚོགས་ཀྱི་དཀྱིལ་ནས་ཆུ་ཚད་མཐོ་བ་དེ་ཡིན་པའི་སྐད་ཆ་རེད། རེད་དེ་ཆོས་དངོས་གནས་དེ་དཔེ་ཆ་ཟེར་གྱི་ཡོད་མ་རེད་ད། དཔེ་ཆ་དེ་ག་རེ་ཟེར་དུས་ཆོས་མར་འགྲེལ་བཤད་རྒྱག་ཉེན་དེ་རེད། དཔེ་ཆའི་ནང་ལ་ཆོས་འགྲེལ་བཤད་རྒྱབ་ཤོག་རེད། ད་ནི་དཔེ་ཆའི་ནང་ལ་ཆོས་འགྲེལ་བཤད་རྒྱབ་ཤོག་ན་ཆོས་ཟེར་དུས་ད་ང་ཚོ་ག་ལ་གོ་བྱེད་ཀྱི་འདུག་ཟེར་ན། དཔེ་ཆའི་ནང་དོན་དེ་ག་ལ་ཡང་ཆོས་ཟེར་ལ་གོ་བྱེད་སོང་ང་། མཆོད་རྟེན་དེ་ཆོས་མ་རེད། དགོན་པ་དེ་ཆོས་མ་རེད། སྐུ་དེ་ཆོས་མ་རེད། འོ་དེ་རེད་ད། ཆོས་དེ་མ་རེད་ད། ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། སྤྱིར་བཏང་ནས་བྱས་ན་ཆོས་ཟེར་ནས་ལབ་ཡོང་དུས་དུ་ང་ཚོ་གཅིག་རིག་པའི་གཞུང་ལུགས་ཟེར་ནས་ཡང་མི་འདུག་གཅིག་སློབ་གསོ་རྒྱག་ཡག་གི་ཐབས་ཤེས་གཅིག་ལ་ཡང་ཆོས་ཟེར་འདི་ལབ་འགྲོ་གི་ཡོད་རེད་པ། སློབ་གསོ་རྒྱག་ཡག་གི་ཐབས་ཤེས་ལ་ཡང་སྣ་མིན་སྣ་ཚོགས་མང་པོ་ཞེ་དྲག་འདུག་ག་དཔེར་ན་ང་ཚོ་ད་ལྟ་འདིའི་ཆ་མཚོན་པ་ཡིན་ན། སྣང་རྫོང་ལ་ཡང་སློབ་གྲྭ་ཡོད་རེད། ད་སློབ་གྲྭ་གཅིག་སློབ་འབྲིང་ཡོད་རེད། སློབ་ཆུང་ཡོད་རེད། ཨ་ནི་དེ་ཤང་ཁག་ལ་ཡང་སློབ་གྲྭ་ཡོད་རེད། དེའི་སྒང་ག་ནང་ལ་ཡང་སློབ་གསོ་རྒྱབ་བསྡད་ཀྱི་ཡོད་རེད། འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། དེ་ལ་ཡང་སློབ་གསོ་འདུག་སེ་རྒྱབ་ཕི་འགྲེལ་རྒྱབ་བྱས་བསྡད་ཟིན་སྟངས་ཀྱི་ཡང་སློབ་གསོ་རྒྱག་སྟངས་ཀྱི་ཐབས་ཤེས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ད་ང་ཚོའི་ད་ལྟའི་འདི་ཆོས་ཟེར་ཡ་དེ་ག་འདྲ་ཅིག་ལ་སློབ་གསོ་རྒྱག་སྟངས་ཀྱི་ཐབས་ཤེས་ཟེར་གྱི་ཡོད་རེད། ག་འདྲ་ཅིག་ལ་ཆོས་ཟེར་གྱི་ཡོད་རེད་ཟེར་ལབ་ཡོང་དུས་དུ། བསམ་བློ་ཡར་རྒྱས་གཏོང་ཡག་གི་ཐབས་ཤེས་ཅིག་ལ་ཡང་ཆོས་ཟེར་གྱི་ཡོད་རེད་ད། སོ་སོའི་བསམ་བློ་འདི་ངན་པ་ཅིག་ནས་ཚུར་བཟང་པོ་ཚུར་བཅོས། ཨ་ནི་བཟང་པོ་འདི་ཉུང་ཉུང་ཅིག་ནས་བཟང་པོ་མང་པོ་ཡར་བཟོ་མཁན་ཅིག་དང་བཟང་པོ་སྤུས་དག་པོ་བཟོ་མཁན། བཟང་པོ་མཐའ་མེད་དུ་འཕེལ་མཁན། བསམ་པ་བཟང་པོ་མཐའ་མེད་དུ་འཕེལ་བྱས། བསམ་པ་བཟང་པོ་ཚད་མཐོ་ཤོས་སླེབས་བསྡད་པ་ག་དུས་དེ་སླེབས་དུས་ད་སངས་རྒྱས་པ་རེད། ད་ཁོའི་རྒྱུད་ལ་ཡང་བསམ་པ་ངན་པ་ཟེར་དེ་ཏོག་ཙམ་ཅིག་མེད་པ་བྱས། ཆུང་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 ཅིག་མེད་པ་བྱས་བྱས། 100%ཐམ་པ་ཆ་ཚང་ལ་གང་བསམ་པ་བཟང་པོ་སྒང་ལ་ཕར་ཕྱིན་སོང་། ཨ་ནི་སངས་རྒྱས་པ་ཟེར་ད། ད་ང་ཚོས་བསམ་བློ་དེ་ཕ་གི་ཅིག་ཡར་རྒྱས་གཏོང་ཡག་གི་ཐབས་ཤེས་ཟེར་ནས་ཡང་མི་འདུག་ཚུར་ཅིག་སྤུས་དག་གཏོང་ཡག་གི་ཐབས་ཤེས་ཟེར་ནས་ཡང་མི་འདུག་དེ་འདྲས་ཀྱི་ཅིག་ཐབས་ལམ་ཅིག་ལ་ཡང་ད་ང་ཚོ་ཆོས་བྱས་བྱས། འོ་ད་དེ་ལབ་བསྡད་ཀྱི་ཡོད་ད། ད་རྡོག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 ་དེ་ང་ཚོས་ཅིག་གོ་བདེ་པོ་ཅིག་གི་ཐོག་ནས་མར་བཤད་པ་ཡིན་ན། སོ་སོའི་སེམས་ཅིག་བསྒྱུར་བཅོས་གཏོང་ཡག་སེམས་བཅོས་བསྒྱུར་བྱེད་ཡག་སེམས་ཡར་གཏོང་ཡག་འོ་དེ་འདྲས་ཀྱི་ཐབས་ཤེས་ཅིག་ལ་ཡ། ད་ཆོས་ཟེར་ན་འོ་ད་དེ་རེད། ད་ང་ཚོ་དགོངས་པ་བཞེས་ཨ། སེམས་ཡར་རྒྱས་གཏོང་ཡག་གི་ཐབས་ཤེས་འམ་སེམས་ཕ་གི་ཅིག་སྤུས་དག་གཏོང་ཡག་གི་ཐབས་ཤེས་ཅིག་ལ་ཡ། ཆོས་ཟེར་གྱི་ཡོད་པ་ཡིན་ན། ད་ད་ལྟ་བར་དུ་ང་ཚོས་ཞབས་བརྟན་གཏོང་ན་ད་ག་རང་ཅིག་བྱས་ཞུ་ཡ་རེད། སྐོར་ར་གཏོང་ན་ད་ག་རང་ཅིག་ཕྱིན་ཞུ་ཡ་རེད། སྐུ་ཞབས་གཏོང་ན་ད་ག་རང་ཅིག་དེ་འདྲས་ཞུས་པ་རེད། དོ་དགོན་པ་ཁག་ལ་ཡ། མཆོད་མཇལ་ལ་ཐེངས་མ་མང་པོ་བཅར་བ་རེད། དེ་འདྲས་བྱས་པ་རེད། ད་དེ་འདྲས་ཡིན་པ་ཡིན་ན་ད་འདི་གས་གང་གས་ཅིག་ངའི་བསམ་བློ་ཡར་རྒྱས་གཏོང་སྟངས་ལ་ཕན་འདུག་གས། དེ་གང་ངའི་བསམ་བློ་ཡར་རྒྱས་ཕྱིན་འདུག་གས། བསམ་བློ་ཡར་རྒྱས་འགྲོ་སྟངས་དེ་སྤུས་དག་པོ་ཅིག་ལ་ཡར་ཕྱིན་འདུག་ཨ་ལ་པ་ལ་ཅིག་ལ་ཕྱིན་འདུག་ག་འདྲས་བྱེད་དོ་ང་ཚོ་ཅིག་ལྟོས་ད། ད་ད་ལྟ་བར་དུ་མ་ཎི་དམིགས་བརྩེ་མ་སྐྱོར་ཤོག་ད་ཞབས་བརྟན་བཤད་དེ་དུས། ངས་ཆོས་མ་རེད་རྩ་བ་ཉིད་ནས་ཟེར་གྱི་མེད་ད། དེ་གང་ག་ཆོས་རེད། ང་ཚོ་ལ་གཏོང་བ་ཕར་སེ་འབྲས་དགེ་གསུམ་དུ་བ་ལས་མཆོད་མཇལ་མང་པོ་ཕྱིན་ཤོག་རེད། ཨ་ནི་གཙང་ངོགས་དུ་བ་ལས་མཆོད་མཇལ་མང་པོ་ཕྱིན་ཤོག་འདི་ལྷོ་ཁའི་གཡས་གཡོན་ལས་མཆོད་མཇལ་མང་པོ་ཕྱིན་ཤོག་རེད། ལིང་ཁྲི་ངོགས་ལ་མཆོད་མཇལ་འགྲོ་ནས་འགྲོ་ས་ཟེར་ཅང་མི་འདུག་བ། ཤིང་ལོ་ཞིག་ལྟ་ག་འགྲོ་གི་ནི་མ་གཏོགས་ཅིག་གི་དགོན་པ་ཟེར་མཁན་མི་འདུག་བ། ད་ང་ཚོ་དགོན་པ་ཡག་པོ་བཞེས་ཤོག་ཨ། ང་ཚོས་ད་ལྟ་བར་དུ་ཆོས་འགོ་བཙུགས་པའི་སྐད་ཆ་རེད། ད་ལྟ་བར་དུ་འདི་བྱས་པའི་སྐད་ཆ་རེད་དེ། དེ་ལ་བརྟེན་བྱས་ང་ཚོ་བསམ་བློ་ཡར་རྒྱས་སུ་གལ་ཕྱིན་སོང་ངས། སྤུས་དར་གལ་ཕྱིན་སོང་ངས་ཆོས། བསམ་བློ་ཕར་ཡར་ཡར་ཕྱིན་རྗེས། ང་ཚོ་ཅིག་ནས་བསམ་བློ་ཡག་པོ་ཞེ་པོ་ཅིག་ཆགས་རྗེས། ད་སྡུག་པོ་རྩ་བ་ཉིད་ནས་མི་འདུག་ཟེར་ཡག་གི་དེ་འདྲའི་གི་བསམ་བློ་སྤུས་དག་པོ་ཅིག་སྒང་ལ་ཕྱིན་སོང་ངས། ཞལ་འདོན་གཏོང་སྟངས་དེ་བྱས་པ་རེད། ཁ་འདོན་སྐྱོར་ཆོས་གཏོང་སྟངས་དེ་བྱས་པ་རེད། ང་ཚོས་ཏོག་ཀྲེབ་དེ་འདྲ་འདྲ་མ་འདྲ་མང་པོ་ཞིག་ཉན་ཤོག་རེད། དེ་འདྲས་ཉན་ཡག་ཀྲེབ་ཉན་ཡག་འོ་ད་དེ་འདྲས་ཉན་པ་ལ་བརྟེན་ནས། བསམ་བློ་ཡར་རྒྱས་རྩ་བ་ཉིད་ནས་མ་ཕྱིན་པ་གཅིག་དང་བསམ་བློ་ལ་ཡང་འགུལ་སྐྱོད་རེ་ཞིག་རྩ་བ་ཉིད་ནས་མ་ཐེབས་པ་བྱས་རྗེས། སྔོན་མ་གི་བསམ་བློའི་བཟང་ངན་དང་། ཡག་སྡུག་གི་གནས་སྟངས་ད་ག་རང་འཇགས་ལ་བསྡད་འདུག་ན། ད་ང་ཚོ་ཆོས་བྱེད་ཐུབ་མི་འདུག་བ། ད་ལུང་པའི་ལུགས་སྲོལ་སོགས་བྱས་ང་ཚོས་བསང་བཏང་ཡ་ཐེངས་མང་པོ་བྱས་པ་རེད། དོང་སྐོར་ར་འགྲོ་ཡ་ཐེངས་མང་པོ་བྱས་པ་རེད། ཨ་ནི་དོང་ཡོང་ཆེད་རེད་བསང་མང་པོ་བཏང་ཞིག་ང་ཚོ་སོ་སོའི་ཁྱིམ་ཚང་ནང་ལ། ཞོགས་པ་བསང་བཏང་གི་ཡོད་རེད། ཉིན་གུང་བསང་བཏང་གི་ཡོད་རེད། དགོང་དག་བསང་བཏང་གི་ཡོད་རེད་དེ། དེ་གའི་གང་གས་གས། སེམས་ཡར་རྒྱས་འགྲོ་ཡ་དང་སེམས་ཚུར་བཅོས་བསྒྱུར་གཏོང་ཡ་དང་། བསྒྱུར་བཅོས་གཏོང་ཡ་གི་ཐབས་ཤེས་ལ་ཡ། གལ་ཆེ་མི་འདུག་ཨ་ནི་ང་ཚོ་འདིར་དགེ་འདུན་པ་ཚོས་དགོངས་པ་བཞེས་ད། ང་ཚོ་ད་ལྟ་བར་དུ་དགོན་པར་བསྡད་པ་རེད། དཔེ་ཆ་བལྟས་པ་རེད། ཨ་ནི་གཅིག་ང་ཚོ་དོ་གཅིག་ཤི་བོའི་བསྙེན་བཀུར་ལ་ཐེངས་མང་པོ་ཕྱིན་པ་རེད། ཤི་བོའི་ཡང་འདྲེན་ཡིན་མདོག་མདོག་བྱས་རྗེས། མི་གྲོངས་སྡོད་ས། མི་ན་སྡོད་ས། མི་ཚ་སྡོད་ས། དེ་འདྲ་ལ་ང་ཚོས་དཔེ་སྐྱོར་ག་ཆོག་ཏུ་ཕྱིན་པ་རེད། ཚུལ་འདིས་རྐྱེན་བྱས་ནས། ང་ཚོ་ལུས་པོ་ལ་བསྒྱུར་བཅོས་ག་ལ་གང་འཚམ་ཞིག་བཏང་ཤེས་པའི་སྐད་ཆ་རེད། སྔོན་མ་གྲྭ་པ་མ་བྱས་གོང་ལ་ཡང་། མགོ་ལ་སྐྲ་རིང་པོ་ཞིག་ཡོད་རེད། གྲྭ་པ་མ་བྱས་གོང་ལ་ཡང་ང་ཚོ་གོས་ཐུང་འདི་ཚོ་མགོ་ཕྱུ་པ་གོན་གྱི་ཡོད་རེད། ད་ང་ཚོ་གྲྭ་པ་བྱས་ཚར་ནས་མགོའི་སྐྲ་དེ་གའི་གང་ག་ཕར་བཅད་པ་རེད། ཨ་ནི་ང་ཚོ་གྲྭ་ཆས་དེ་ལ་ལས་བསྒྱུར་བཅོས་རེ་བཏང་། སྡོད་སའི་ཤག་དང་། ཐ་ན་གཞན་པ་ཕར་བཞག་ནས་ཇ་འཐུང་སའི་ཕོར་པ་ཡན་ཆད་ནས་ཀྱང་ང་ཚོ་བསྒྱུར་བཅོས་རེ་ཞིག་བཏང་བྱས། དེ་རེ་བྱས་ན་བཏུང་ན་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་དེ་རེ་བྱས་ན་བཏུང་དགོས་ཀྱི་རེད་བྱས་ནས། ཚོགས་ཕོར་བྱས་ན་བཏུང་བྱས་བསྡད་བྱས། ང་ཚོ་བསྒྱུར་བཅོས་ག་ལ་གང་འཚམ་བཏང་ཤོར་བ། ད་དངོས་གནས་ཀྱི་ཡི་གེ་གཅིག་གི་སེམས་ཟེར་ང་ཚོ་ཡི་གེ་སྙིང་གི་དཀྱིལ་ཡི་གེ་ཡོད་དུ་འཇོག་གི་སེམས་ཟེར་ཡ་གཅིག་དང་ཤེས་པ་ཟེར་ཡ་གཅིག་རྣམ་ཤེས་ཟེར་ཡ་གཅིག་ཡོང་བསྡད་ཀྱི་ཡོད་རེད། དེའི་བསྒྱུར་བཅོས་སུ་གས་ཐེབས་འདུག་གས། འགུལ་སྐྱོད་སུ་གས་ཐེབས་འདུག་གས། ད་གང་འདུག་ཅིག་ཚོད་ལ་མ་ཚོད་ཅིག་བསྡད་འདུག་དེ་ཅིག་འགུལ་སྐྱོད་ཅིག་ཕྲན་བུ་ཅིག་ཐེབས་འདུག་ག་འདྲ་ཞིག་ཏུ་ང་ཚོས་བསམ་བློ་གཏོང་ད། དེ་འགུལ་སྐྱོད་ག་གེ་ཅིག་མ་ཐེབས་པ་བྱས་རྗེས། ད་ག་རང་ཅག་སྔོན་མ་གྲྭ་པ་མ་བྱས་པའི་ཁ་ཐུག་གི་ད་ག་རང་ཅག་གང་བསྡད་འདུག་ན། ད་ང་ཚོས་ཆོས་རྩ་བ་ཉིད་ནས་བྱེད་ཐུབ་ཐུབ་ཡོད་མ་རེད་ད། ཆོས་ཟེར་ཡ་འདི་བསམ་བློ་ཡར་རྒྱས་གཏོང་ཡག་གི་ཐབས་ཤེས་ཤིག་ཡིན་ཟེར་གྱི་ཡོད་རེད། བསམ་བློ་བཅོས་བསྒྱུར་གཏོང་ཡག་གི་ཐབས་ཤེས་ཤིག་ཡིན་ཟེར་གྱི་ཡོད་རེད། ཡི་གེ་འབྲི་སྟངས་ཀྱི་ཐོག་ནས་བསམ་བློ་བཏང་དུས་བོ་ཅ་ན་རོ་ཅོ་ས་ཅོས་ཟེར་འདྲ་ད། ཆ་ན་རོ་ཆོ་ད་ཆོས་ཟེར་འདྲ་ད། འོ་ཆ་ན་རོ་ཆོ་ས་ཆོས་ཟེར་འདྲ་ད། ཆ་ན་རོ་ཆོ་ས་ཆོས་ཟེར་འདྲ་བྱས་བྱས། ཡི་གེ་འབྲི་སྟངས་ཁག་བཞི་ཙམ་བྱུང་གི་འདུག་ག་ད་འོ་ཆ་ན་རོ་ཆོ་ས་ཆོས་ཟེར་དེ་རྫུན་མ་དེ་རེད། ཚུལ་འཆོས་ཟེར་དེ་ཁོ་སྐྱག་རྫུན་ཤོད། རྟོགས་པ་མེད་ན་ལས་ཡོད་མདོག་མདོག་ཡོན་ཏན་མེད་ན་ལས་ཡོད་མདོག་མདོག་མིའི་འཁྲིས་ལ་ཡ་གཅིག་ཡིན་མདོག་མདོག་བྱས་བྱས་གཅིག་གཡེར་གི་སོ་བྱས་བྱས་ཀྲོག་ཀྲོག་སོ་བྱས། པགས་སྐྱིད་ཀྱི་སོ་བྱེད་ཀྱི་བསྡད་པ་དེ་ལ་ཡ། འོ་ཆ་ན་རོ་ཆོ་ས་ཆོས་ཟེར། ཚུལ་འཆོས་ཟེར་ཆོས་དེ་རེད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཆོས་ཆོས་ཟེར་ཡི་གེ་དེ་ག་བྲིས་བསྡད་ཀྱི་ཡོད་ཟེར་ན། ཆ་ན་རོ་ཆོ་ས་ཆོས་ཟེར་ཚིག་དེ་བྲིས་བསྡད་ཀྱི་ཡོད་རེད་པ། ཆ་ན་རོ་ཆོ་ས་ཆོས་ཟེར་དུས་ག་རེ་ཟེར་ན་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་བྱས་ནས། ཀྱང་ཚོ་བདུད་རིགས་བདག་ཉིད་ཚོས་རང་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་རེད་བྱས་ནས། ང་ཚོའི་མཚན་ཉིད་ལ་ཡང་བཞག་བྱས། རྟགས་གསལ་ཞེ་པོ་བཏང་ནས་རྒྱག་གི་ཡོད་རེད་པ་ད། ད་རང་ངོ་བོ་འཛིན་པ་ཟེར་ལབ་འདོད་དོ། ཆོས་དེ་བྱས་ཡོད་འདོད། ཆོས་བྱེད་མཁན་གྱི་གང་ཟག་དེ་ཚུར་ཟིན་ཐུབ་པ་ཅིག་དགོས་ཀྱི་ཡོད་རེད་པ། ཕར་མ་སླེབས་པ་བྱས། ཕར་མ་གཡུག་པ་བྱས་བྱས་ཚུར་ཟིན་ཐུབ་པ་བྱས། ཆོས་དེ་བྱས་པ་ལ་བརྟེན་ནས་ཆོས་བྱེད་མཁན་གྱི་གང་ཟག་དེ་ཚུར་འཛིན་ཐུབ་པ་ཚུར་ཟིན་ཐུབ་པ་ཅིག་བྱུང་སོང་ན། ཆོས་ཀྱི་དོན་དག་རང་ངོ་བོ་འཛིན་པ་ཟེར་ཚང་བ་རེད་ད། རང་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ཟེར་རྒྱུ་བའི་ཆོས་ཆོས་ཟེར་ཡ་འདི་ཚང་སོང་བ་རེད། ད་ང་ཚོས་ཆོས་བྱས་ནས་ཆོས་བྱེད་མཁན་གང་ཟག་འདི་ག་ནས་ཚུར་ཟིན་ཐུབ་པ་ཞིག་དགོས་རེད་ཅེས་ལབ་ཡིན་ན། ཕྱི་ས་ནས་ང་ཚོས་བསམ་བློ་བཏང་སོང་ན་ཆོས་བྱས་པ་ལ་བརྟེན་བྱས། ཨ་ནི་སྐྱེ་བ་རྗེས་མ་ལ་ཡང་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་རེད་དེ་འདྲ་ལ་ཡང་མ་ཟག་ཡ་ཅིག་ང་ཚོས་བསམ་བཏང་དགོས་ཀྱི་རེད། དེ་མར་མ་ལྷུང་བ་བྱས་དེ་མར་མ་ཟག་པ་བྱས་བྱས་ཡར་ཟིན་བསྡད་པ་ཡར་བཟུང་བསྡད་པ་འཐེན་བསྡད་པ་འདི་ལ་ཡང་རང་ངོ་བོ་འཛིན་པ་བྱས་ནས་དེ་དེ་བ་ད། ད་ཡིན་གཅིག་མིན་གཅིག་གིས་ང་ཚོའི་སྐྱེ་བ་ཕྱི་མའི་དོན་དག་ལ་བསམ་བློ་བཏང་དགོས་ནི་གལ་ཡོད་མ་རེད། སྐྱེ་བ་ཕྱི་མའི་དོན་དག་ལ་བཤད་དགོས་གལ་ཡོད་མ་རེད། རང་ངོ་བོ་འཛིན་པ་ཟེར་ལབ་འདོད་དོ། མི་ཚེ་འདི་ཕར་སྐྱེལ་བའི་ནང་ལས་ང་ཚོ་རང་ངོ་བོ་འཛིན་བྱས། ཨ་ནི་གཅིག་གིས་སོ་སོའི་ཕ་གིའི་གཅིག་ངོ་བོ་རེད་ཟེར་ནས་མི་འདུག་སོ་སོའི་མཚན་ཉིད་ཟེར་ནས་མི་འདུག་དེ་ཚུར་ཟིན་ནས། ཨ་ནི་ང་ཚོས་པའི་ཆོས་བྱས་དུས་ནི་གང་ཟག་འདི་དཀའ་ངལ་རེད། འཁྲུག་པ་རེད། བྱེད་མ་བདེ་བ་རེད། དེ་འདྲ་གི་གནས་ལ་ཕར་མ་ལྷུང་བ་བྱས་བྱས་ཚུར་ཟིན་བསྡད་པ་འདི་ལ་ཡང་རང་ངོ་བོ་འཛིན་པ་བྱས་ནས། ད་ང་ཚོ་ནམ་རྒྱུན་གོ་དོན་ལ་འདི་དེ་ཆགས་བསྡད་ཡོད་རེད་པ།